ཨོ། ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་སངས་རྒྱས་ཀྱི་མཛད་པ་12ནང་ནས་ཨ་ནི་མཛད་པ་ལྔ་པ་དེ་བྱས། ད་མཛད་པ་ལྔ་པ་དེ་ག་རེ་རེད་ལབ་ན་ནི་བཙུན་མོ་འཁོར་དུ་རུང་བའི་མཛད་པ། དེ་ནས་དགུང་ལོ་16ལོན་པ་ན་ཤཱཀྱའི་རྒན་རབས་པ་དག་གིས་རྒྱལ་པོ་ལ་གཞོན་ནུ་ལ་བཙུན་མོ་བཞེས་དགོས་ཚུལ་ཞུས་པ་དང་། ཤཱཀྱ་ལག་ན་བེག་ཅན་གྱི་བུ་མོ་ས་འཚོ་མ་གཞོན་ནུའི་བཙུན་མོ་ལ་ཕུལ། བྱང་ཆུབ་སེམས་དཔས་ཀྱང་འཇིག་རྟེན་དང་མཐུན་པའི་ཕྱིར། བཙུན་མོ་མཆོག་ཏུ་ས་འཚོ་མ་དབང་བསྐུར་ཏེ་བཙུན་མོ་རྣམས་དང་ལྷན་ཅིག་ཏུ་རྩེ་དགར་སྤྱད་པ་ན། དེའི་བར་དུ་ང་ཚོ་ད་འགྲེལ་བཤད་ཕྱོགས་སུ་འགྲོ་བ་ཡིན་ན། དེ་ནས་དགུང་ལོ་16ལོན་པ་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་དགུང་ལོ་16ཕེབས་པའི་སྐབས་དེ་ལ། ཤཱཀྱ་རྒན་རབས་པ་དག་གིས་རྒྱལ་པོ་ལ། གཞོན་ནུ་ལ་བཙུན་མོ་བཞེས་དགོས་ཚུལ་ཞུས་པ་དང་། ད་ཤཱཀྱ་རྒན་རབས་པ་ཟེར་ན་ཁོ་རང་དང་ཨ་ནི་རིགས་གཅིག་པ་ཡིན་ངེས། ད་བློན་པོ། རྒྱལ་པོ་ལ་བློན་པོ་ནི་མང་པོ་ཡོད་རེད་བ། དེའི་ནང་ནས་བློན་པོ་རྒན་རབས་ཟེར་ན་ད་རྒན་པ་དེ་ཚོ། རྒན་རབས་པ་དག་གིས། རྒྱལ་པོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ལ། ཡབ་ཡོད་རེད་བ། ཡབ་ལ། གཞོན་ནུ་ལ་བཙུན་མོ་བཞེས་དགོས་ཚུལ་ཞུས་པ་དང་། ད་གཞོན་ནུ་ལ་ནི་སངས་རྒྱས་བཅོམ་ལྡན་འདས་རེད་བ། གཞོན་ནུ་དོན་གྲུབ། ད་སངས་རྒྱས་བཅོམ་ལྡན་འདས་ནི་ན་ཚ་ཡོང་གི་འདུག་ལོ་ཡར་སླེབས་ཀྱི་འདུག་ད་ཁོ་ལ་ཨ་ནི་བཙུན་མོ། མནའ་མ། ད་མནའ་མ་རེད། ད་བཙུན་མོ་ཟེར་ན་མནའ་མ་ལ་གོ་དགོས་རེད་བ། ད་མནའ་མ་བཞེས་དགོས་ཚུལ་ཞུས་པ་དང་། ད་མནའ་མ་ཁྲིད་དགོས་ཀྱི་འདུག་ཟེར། ད་དེ་རེད་ད། བཞེས་དགོས་ཚུལ་ཞུས་པ་དང་། ད་ཁྱོ་ག་རྒྱག་རན་ཚར་འདུག་ཟེར་ནས་ད་དེ་ཞུས་པ་རེད་བ། ཨ་ནི། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ལ་ད་ཤཱཀྱའི་གི་བློན་པོ་རྒན་རབས་པ་དེ་ཚོ་གིས་ཡར་ཞུ་ཡོང་དུས་ཚང་མ་ལ་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཀྱང་ཁས་ལེན་བྱས་བྱས་རེད་བ། ཤཱཀྱ་ལག་ན་བེག་ཅན་གྱི། ཤཱཀྱ་ལག་ན་བེག་ཅན་ཟེར་ནས་ད། བློན་པོ་གཅིག་ཟེར་རེད་བ། བློན་པོ་གཅིག་ད་བློན་པོ་དེ་གི་བུ་མོ་ཨ་ནི་ས་འཚོ་མ། བུ་མོ་ས་འཚོ་མ། བུ་མོ་ས་འཚོ་མ་དེ་གཞོན་ནུའི་བཙུན་མོ་ལ་ཕུལ། ཨ་ནི་རྒྱལ་སྲས་དོན་གྲུབ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ད་ལོ་ཞེ་དེ་ལ་ནི་རྒྱལ་པོ་དོན་གྲུབ་རེད་བ། འོ་དེ་བཙུན་མོ་ལ་ཕུལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་བཙུན་མོ་ཟེར་ན་ད་མནའ་མ་ལ་ཡར་ཕུལ་བ་རེད། སྤྲད་པ་རེད། དེ་རེད། བྱང་ཆུབ་སེམས་དཔས་ཀྱང་། ད་བྱང་ཆུབ་སེམས་དཔས་ཀྱང་ཟེར་འདུག་བྱང་ཆུབ་སེམས་དཔའ་དེ་ཡང་ད་འདི། གཞོན་ནུ་དོན་གྲུབ་ལ་གོ་དགོས་རེད་བ། བྱང་ཆུབ་སེམས་དཔས་ཀྱང་། འཇིག་རྟེན་དང་མཐུན་པའི་ཕྱིར། ད་སངས་རྒྱས་བཅོམ་ལྡན་འདས་ཡང་ནི་འཇིག་རྟེན་འགྲོ་ལུགས་དང་གཞི་བཞག་འདྲ་པོ་བྱས་ནས་འཇིག་རྟེན་དང་མཐུན་པ་བྱས་ནས་ལ་ནི། ཨ་ནི་བཙུན་མོ་ཟེར་ན་འདྲ། ཨ་ནི་ཆུང་མ་ཟེར་ན་འདྲ། ད་ཁྱོ་ག་རྒྱག་དེ་ལ་ནི་མནའ་མ་དེ་རེད་བ། བཙུན་མོ། བཙུན་མོའི་མཆོག་ཏུ། བཙུན་མོའི་གི་མཆོག་ཏུ་ཟེར་ནས་ད་བཙུན་མོ་ནང་ནས་གཙོ་བོ་འདྲ་བོ་དེ་ག་རེ་ཨ་ནི་ཞུས་པ་རེད་ཟེར་ན་ས་འཚོ་མ། དབང་བསྐུར་ཏེ་བཙུན་མོ་རྣམས་དང་ལྷན་ཅིག་རྩེ་དགའ་ལ་སྤྱད་པ་ན། ད་སངས་རྒྱས་བཅོམ་ལྡན་འདས་ཡང་འཇིག་རྟེན་དང་མཐུན་པའི་གི་འཇིག་རྟེན་དང་འགྲོ་ལུགས་དང་བྱས་པ་ནང་བཞིན་བྱས་ནས་ཨ་ནི་བཙུན་མོ་ཁ་འདི་ཞུས་པ་རེད་དོ། བཙུན་མོ་མཆོག་ཏུ། བཙུན་མོ་ནང་ནས་ད་གཙོ་བོ་དེ་ག་རེ་བྱས་པ་རེད་ཟེར་ན། ཨ་ནི་ས་འཚོ་མ། བུ་མོ་ས་འཚོ་མ་དེ་བཙུན་མོ་ནང་ནས་གཙོ་བོ་འདྲ་བོ་བྱས་ནས། བཙུན་མོ་ད་ནི་སངས་རྒྱས་བཅོམ་ལྡན་འདས་ལ་ད་དེ་བཙུན་མོ་ག་ཚོད་ཡོད་རེད་ཟེར་ན་བཙུན་མོ་500ཟེར་བ་རེད་བ། བཙུན་མོ་500། འདི་བཙུན་མོ་500ཞུས་པ་རེད། དེའི་ནང་ནས་བཙུན་མོ་ནང་ནས་གཙོ་བོ་འདྲ་པོ་དེ་ག་རེ་བྱས་པ་རེད་ཟེར་ན་ཨ་ནི་ས་འཚོ་མ་ཟེར་ཡ་དེ། འོ་དེ་བཙུན་མོ་ནང་ནས་གཙོ་བོ་འདྲ་པོ་དེ་ས་འཚོ་མ་ཞུས་པ་རེད། ཕྱོགས་གཅིག་སངས་རྒྱས་ཀྱི་མཐུས་བཙུན་མོ་རྣམས་ཀྱི་རོལ་མོའི་སྒྲ་ལས། མི་རྟག་པའི་ཆོས་ཀྱི་དབྱངས་ཀྱིས་བསྐུལ་ནས། གཞོན་ནུ་བྱང་ཆུབ་སེམས་དཔས་རྒྱལ་པོའི་སྲས་སྤངས་ཤིང་བྱང་ཆུབ་ལ་གཞོལ་བར་དགོངས། དེའི་ཚེ་རྒྱལ་པོའི་རྨི་ལམ་དུ་གཞོན་ནུ་རབ་ཏུ་བྱུང་བ་རྨིས་ཏེ། ཉེ་རིང་པ་ལ་བྱང་ཆུབ་སེམས་དཔར་འདོད་གོ་དྲིས་པས་འདོད་ཅེས་ཟེར་རོ། རྒྱལ་པོས་འདི་ནི་གཞོན་ནུ་རབ་ཏུ་བྱུང་བའི་ལྟས་སོ་སྙམ་སྟེ། ཐུགས་བག་ཕེབས་པའི་ཕྱིར། ཇི་སྲིད་དབྱར་རི་དགུ་དྲོ་ཡི་ཁང་བཟང་གསོལ་སོགས་བྱས་སོ། ད་ཕྱོགས་གཅིག་སངས་རྒྱས་ཀྱི་མཐུས་ལ་རེད། ད་སངས་རྒྱས་མང་པོའི་ག་ནི་ཞལ་ལག་འདྲ་བོ་བྱས་ནས་རེད་བ། སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དེ་ཚོ་ག་ནི་ཞལ་ལག་འདྲ་བོ་ཞལ་ལག་རྒྱག་བྱས་དེ་གི་ནུས་པ་འདྲ་བོ་བྱས་ནས། བཙུན་མོ་རྣམས་ཀྱི་རོལ་མོའི་སྒྲ་ལས། ད་སངས་རྒྱས་བཅོམ་ལྡན་འདས་ལ་བཙུན་མོ་500་ཡོད་རེད་བ། བཙུན་མོ་500་དེ་ཚོ་གི་ད་ང་ཚོ་གཞས་ཞབས་བྲོ་དང་ནི་སྒྲ་སྙན་དང་པི་ཝང་དང་ད་དེ་ནི་རོལ་མོ་འདྲ་མི་འདྲ་དཀྲོལ་ཡ་ཡོད་རེད་བ། དེ་དཀྲོལ་ཡོང་དུས་ཙམ་པ་སྒྲ་དེ་ལས་ག་རེ་བྱུང་བ་རེད་ཟེར་ན། མི་རྟག་པའི་ཆོས་ཀྱི་དབྱངས་ཀྱིས་བསྐུལ་ནས། ད་མི་རྟག་པའི་ག་ནི། མི་རྟག་པའི་གི་ཆོས་ཀྱི་དབྱངས་ཀྱིས་བསྐུལ་ནས། སངས་རྒྱས་བཅོམ་ལྡན་འདས་ག་ནི། བཙུན་མོ་དེ་ཚོ་གི་སྒྲ་དེ་ཚོ་ད་ག་རེ་གསན་པ་རེད་ཟེར་ན། ད་འདུ་བྱེད་ཐམས་ཅད་མི་རྟག་པ་རེད་ཟེར་འདྲ་བོ་ད་དེ་ནི་གི་སྒྲ་དེ་གི་ནི་གོ་བདེ་གི་ཟེར་བ། མི་རྟག་པའི་ཆོས་ཀྱི་དབྱངས་ཀྱིས་བསྐུལ་ནས་སངས་རྒྱས་བཅོམ་ལྡན་འདས་ལ་ད། བཙུན་མོ་དེ་ཚོ་གི་ད་ག་རེ་བྱས་པ་རེད། གཞས་ཞབས་བྲོ་འཁྲབ་པ་རེད། ཨ་ནི། རོལ་མོ་ལ་ནི་ད་འདི་རྡུང་ཡ་དང་ཨ་ནི། དཀྲོལ་ཡ་དང་དེ་ནི་མང་པོ་ཡོད་རེད་བ། པི་ཝང་འདྲ་བོ་དང་ཨ་ནི་སྒྲ་སྙན་དང་ཨ་ནི་རོལ་ཆས་འདྲ་མི་འདྲ་ཡོད་རེད་བ། འོ་དེ་ཚོ་གི་ནི་སྒྲ་དེ་ཚོ་ལས་སངས་རྒྱས་བཅོམ་ལྡན་འདས་ལ་ནི་འདུ་བྱེད་ཐམས་ཅད་མི་རྟག་པ་རེད། སྐད་ཅིག་སྐད་ཅིག་ལ་འགྱུར་ལྡོག་འགྲོ་གི་རེད་ཟེར་འདྲ་བོ་དེ་ནི་གི་ཡ་ཨ་ནི་གོ་བདེ་གི་ཟེར་བ། ཆོས་ཀྱི་དབྱངས་ཀྱིས་བསྐུལ་ནས་དེ་གི་འབོད་སྐུལ་འདྲ་བོ་བྱས་ནས། གཞོན་ནུ་བྱང་ཆུབ་སེམས་དཔས། ད་རྒྱལ་སྲས་བྱང་ཆུབ་སེམས་དཔའ། གཞོན་ནུ་དོན་གྲུབ་ཀྱིས། རྒྱལ་པོའི་སྲས་སྤངས་ཤིང་ལབ་ན། རྒྱལ་པོའི་སྲས་སྤངས་ཤིང་ལབ་ན་འདི་རེད། ད་རྒྱལ་པོ་ལབ་ན། སྤྱིར་བཏང་ནས་འདི་ང་རྒྱལ་འདྲ་བོ་གོ་གི་རེད་བ། དྲན་པ་འདྲ་བོ། ང་རྒྱལ་འདྲ་བོ་གོ་གི་རེད། རྒྱལ་པོའི་ཟེར་གྱི་འདུག་བ། རྒྱལ་པོ་ཟེར་དེ་ང་རྒྱལ་འདྲ་བོ་ཅིག་གོ་འགྲོ་གི་རེད། ང་རྒྱལ་གྱི་ད་སྲས་དེ་སྤངས་ཤིང་ད་ཁོ། རྒྱལ་པོའི་གི་སྲས་ཡིན་བསམ་པའི་གི་ད་དེ་ནི་ཞུ་ང་ཚོ་འདྲ་བོ་ཡིན་ན་ད་མི་ཚོ་ཆེན་པོ་གི་སྤུ་གུ་འདྲ་བོ་ཡིན་པ་ཡིན་ན་དེ་ང་རྒྱལ་འདྲ་བོ་ཞེ་པོ་ཅིག་སླེབས་ཀྱི་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ལ་དེ་མེད་པ་བྱས། རྒྱལ་པོའི་སྲས་སྤངས་ཤིང་དེ་ནི་ང་རྒྱལ་གྱི་སྲས་མེད་པ་བྱས། བྱང་ཆུབ་ལ་གཞོལ་བར་དགོངས། ད། ཁོ་རྒྱལ་སྲས་ཡིན་དུས་ལ་ནི་རྒྱལ་སྲས་ག་ནི་ཅིག་ང་ཞེ་པོ་ཅིག་ཡིན་གསུངས་པ་འདྲ་བོ་དེ་ནི་གི་སྲས་སོགས་མེད་པ་བྱས། སྲས་སྤངས་ཤིང་། ད་ཕེབས་གི་མི་འདུག་ད། དེ་ལས་ཁོ་ནི། བྱང་ཆུབ་ལ་གཞོལ་བར་དགོངས། ད་རྫོགས་པའི་བྱང་ཆུབ་ཐོབ་ཡག་གི་ཆེད་འདི་ལ་ད་དེ་ནས་ཅིག་ལ། འབད་རྩོལ་བྱེད་དགོས་ཀྱི་འདུག་གསུངས་པ་འདྲ་བོ་དེ་ནས་ཅིག་ལ་ནི་དགོངས་པ་བཞེས་པ་རེད། གཞོལ་བར་དགོངས། དེའི་ཚེ། རྒྱལ་པོའི་རྨི་ལམ་དུ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཀྱི་རྨི་ལམ་དུ་ག་རེ་བྱུང་བ་རེད་ཟེར་ན། གཞོན་ནུ་རབ་ཏུ་བྱུང་བ་རྨིས་ཏེ། ཨ་ནི། རྒྱལ་སྲས་དོན་གྲུབ་ཨ་ནི་རབ་ཏུ་བྱུང་བ་དེ་ནི་རྨི་ལམ་བཏང་བ་རེད། རབ་ཏུ་བྱུང་བ་ལ་ནི་གྲྭ་པ་བྱས་པ། རབ་ཏུ་བྱུང་བ་རྨིས་ཏེ། གྲྭ་པ་བྱས་པའི་རྨི་ལམ་བཏང་བ་རེད་ལ། ད་གྲྭ་པ་བྱས་པའི་རྨི་ལམ་བཏང་བ་རེད། རྨིས་ཏེ། ཉེ་རིང་པ་ལ་བྱང་ཆུབ་སེམས་དཔའ་འདོད་གོ། ཉེ་རིང་པ་ཟེར་ན་ག་རེ་རེད་ཟེར་ན། སྔོན་མ་ད་རྒྱལ་པོ་དེ་ཚོ་གི་སྐབས་ལ་ནི་གཡོག་པོ་དེ་ཚོ་ཕལ་ཆེ་བ་དེ་ལ་ད་ང་ཚོ་འདི་ཡོད་མ་རེད། ཕོ་འབྲིང་ཡོད་མ་རེད། ཕོ་འབྲིང་དེ་ཚོ་བཅད་ཚར་བ། བཀོག་ཚར་བ། འོ་དེ་བྱས་ཨ་ནི་སྤུ་གུ་སྐྱེ་འཕེལ་བྱེད་ཡག་གི་ནུས་པ་ཡོད་མ་རེད། ཉེ་རིང་པ་དེ་ནི། གཡོག་པོ་ཕལ་ཆེ་བ་དེ་ཉེ་རིང་པ་ཆགས་ཡོད་རེད། ཉེ་རིང་པ་ལ། བྱང་ཆུབ་སེམས་དཔའ་འདོད་གོ། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ན་འདྲ། ཨ་ནི་གཞོན་ནུ་དོན་གྲུབ་ཨ་ནི་འདོད་པས་ཟེར་ནས་སྐད་ཆ་དྲིས་ཚར་བ། དྲིས་པས་འདོད་ཅེས་ཟེར་རོ། ཉེ་རིང་པ་ལ་སྐད་ཆ་དེ་ནས་དྲིས་པས། ཨ་ནི་འདོད་གོ་ཟེར་ནས་སྐད་ཆ་དྲིས་དེ་ལ་ཨ་ནི་འདོད་ཅེས་ཟེར་རོ། ཨ་ནི་ཞུས་བཞག་ཟེར་ནས་ད་སངས་རྒྱས་བཅོམ་ལྡན་རྒྱལ་སྲས་གཞོན་ནུ་དོན་གྲུབ་ཞུས་བཞག་ཟེར་ནས་དེ་ནས་ཅི་ནས་ལན་བརྒྱབ་པ་ཡིན་ཟེར་བ། རྒྱལ་པོས་འདི་ནི་གཞོན་ནུ་རབ་ཏུ་བྱུང་བའི་ལྟས་སོ་སྙམ་སྟེ། ད་ཡ་རྒྱལ་པོས་གི་ག་རེ་དགོངས་པ་རེད་ཟེར་ན། ད་འདི་ཁོ་རང་གི་རྨི་ལམ་བཏང་ཡ་དེ། ཨ་ གཞོན་ནུ་དོན་གྲུབ་ད་གྲྭ་པ་བྱེད་ཡག་གི་དེ་ནི། ལྟས་སོ་ཟེར་ན་ད་སྔ་ལྟས་འདྲ་བོ་ཅིག་རེད། རྟེན་འབྲེལ། སྔ་ལྟས་འདྲ་བོ་བྱུང་བ་རེད་སྙམ་སྟེ། ཐུགས་བག་ཕེབས་པའི་ཕྱིར། ཐུགས་བག་ཕེབས་པའི་ཕྱིར་ལབ་ན་ག་རེ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་སེམས་པ་མར་ལྷོད་ལྷོད་འདྲ་པོ་ཆགས་ཡག་གི་ཆེད་དུ། འོ་དེ་ག་རེ་བྱས་པ་རེད་ཟེར་ན། ཅི་སྲིད་དབྱར་རིང་དགུ་དྲོ་ཡི་ཁང་བཟང་སུ་སོགས་ཞེས་སོ། དེ་འདྲ་ག་རེ་བྱས་པ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲིད་ལ་མར་གནས་ཡག་གི་ཆེད་དུ། ད་གྲྭ་པ་མ་བྱེད་ཡག་གི་ཆེད་དུ་ནི། ཡར་རྒྱལ་པོ་གིས་ག་རེ་གནང་བ་རེད་ཟེར་ན། ཅི་སྲིད་ལབ་ན་ནི་དཔྱིད་ཀ་ལ་ནི་ཏོག་ཙམ་དྲོ་མོ་ཡོད་ས་གི་ནི་ཁང་པ་དེ་ནི་དང་། དབྱར་ཁ་ལ་ནི་ཚ་བ་དང་ནི་གྲང་མོ་ཏག་ཏག་ཡོད་ས་གི་དེ་ནི་ཁང་པ་དང་། ད་ཁང་བཟང་ལབ་ན་ཁང་པ་དཔེ་ཡིད་དུ་འོང་བ་ནི་མཛེས་སྡུག་ལྡན་པ་དེ་ནི། དགུ་དྲོ་ཡི་ཁང་བཟང་སུ་སོགས་ཞེས་སོ་ལབ་རེད། ད་དགུན་ཁ་ལ་ནི་གནམ་གཤིས་གྲང་མོ་ཡོད་དུས་ལ་ནི་ཁང་པ་ནང་ལ་དྲོན་པོ་དྲོད་ཡོད་ས་ག་ནི་དེ་ནི་གི་ཁང་པ་དེ་སོགས་ནི་རྒྱ་ཆེ། ད་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲིད་ལ་ནི་བརྟན་པོ་བཞུགས་ཡག་གི་ཆེད་དུ། ཐུགས་ལྷོད་ལྷོད་བྱས་ནས་བཞུགས་ཡག་གི་ཆེད་དུ། ད་ཡར་རྒྱལ་པོ་གིས་ནི་ཁང་པ་མང་པོ་རྒྱག་འོ་ད་དེ་ནས་ཐབས་ཤེས་མང་པོ་བཏང་།